སྣང་བ་འདི་དུ་མ་བཏགས་ན་ཕྱི་རོལ་ན་དེ་ཡིས་ཀྱང་དེ་ནི་ཅང་གྲུབ་འདུག་གི་དེ་མི་ཅང་ཡོད་ནི་མ་རེད་ཟེར་གྱི་པོ་རེད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་རེད། ལན་འདི་ཆ་ག་འཁྲུལ་འགྱུར་གྱི་གི་དེའི་སེམས་འདི་ཆི་མི་ཟིན་ནི་རེད། ཡོད་ནི་རེད་ཟེར་ཡང་ཅི་ཙམ་ཟིག་ཡིན་ན་དེ་ཡང་བཤད་བཞག་ཅི་ཙམ་ཟིག་ཡིན་ན། ཨོ་ཞིག་གི་དེ་སེམས་ཟེར་གི་འདུག་གི་དེ་ཡང་ནི་བཤད་བཞག་ཅི་ཙམ་ཟིག་ན་ལུས་གི་ཕྱི་ནང་མདོག་དབྱིབས་ཁ་དོག་ད་ཆི་མི་འདི་ཟིག་རེད་ཟེར་ཀྱང་དེ་ནི་སུ་རང་ཁོ་རང་བསམ་བློ་གཏོང་ཅི་ཙམ་ཟིག་ན་སེམས་ཟེར་གྱི་ཟིག་ཡང་གྲུབ་ཡོད་ནི་མ་རེད། དེ་རེད་བསམ་བློ་གཏོང་སོང་དུས་དེ་ཕྱི་རོལ་གི་ས་རྡོ་རི་བྲག་གི་སྣང་བ་འདི་ཆ་ག་བཤད་སོང་ཅི་ཙམ་ཟིག་ཡིན་ན་ནི་དེ་གྲུབ་མེད་བདག་རང་ཧ་ར་དེ་སེམས་གི་སྒྲོ་བཏགས་ཀྱང་འཁྲུལ་སོང་ནི་ཡང་དག་དེ་སྒྲོ་བཏགས་སྐྱིད་པོ་སེམས་ཧ་བསམ་བློ་གཏོང་སོང་ཅི་ཙམ་ཟིག་ཡིན་ན་ནི་རང་ད་སྔ་འདང་མ་བརྒྱབ་པ་རང་དེ་རིགས་ཀྱང་ཡོད་སྣང་ཤར་བཞག་ནི་མ་གཏོགས་ཅང་གྲུབ་མེད་ནི་ཚང་མ་སྟོང་པ་ཉིད་ནམ་མཁའ་ལྟ་བུ་ཟིག་ཡིན་ནི་རེད། ད་ནི་ད་ནམ་མཁའ་འདི་ཟིག་གི་ངང་ནས་ཨིག་ཆེ་གི་དེ་གནས་ལུགས་ཟིག་འདི་སྐྱོ་མ་ཤེས་ཀྱང་དེ་ནི་འདི་རིགས་འཁྲུལ་སོང་ནི་རེད་བསམ་མི་དེ་གོ་བ་ཡག་ག་སྐྱེ་ག་བཞག་ནས་ནི། དེ་ནས་དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་བའི་ལམ་ཡིན་གསུངས། དེ་ཚོའི་དོན་ལ་དྲི་མེད་ཟིག་གོ་བ་སྐྱེས་ནས་བཟུང་སྟེ་ད་ཧ་ར་སྒོམ་མི་ཀྱང་ཧ་ར་གོམ་པ་ཆག་ཁ་འཇག་དགོས་ནི། ད་ར་ང་ཡན་ཆོད་ད་ཡེ་ཤེས་འདི་ཤ་ཡག་གི་བདེན་གི་ཡག་ག་ཟིག་གི་ཟ་གི་བཙོག་ག་ཟིག་གི་ཟ་གི་གནོད་སྐྱེལ་ཟིག་གི་ཟ་གི་ཕན་སྐྱེལ་ཟིག་གི་ཟ་གི་བསམ་ཀྱང་ད་ཤ་ཀ་ད་ཁན་ཚེ་གོམ་པ་ཆག་སོང་ནི་རེད། དེ་ནས་བཟུང་སྟེ་ནི་ད་ངོ་མ་ཅིག་ཏུ་སྟོང་པ་ཉིད་ཀྱི་ལྟ་བ་ཟིག་གི་དེ་བྱུང་བསམ་གྱི་ཙན་ཟིག་ན་དེ་སུའི་ཕྱོགས་དུ་ངོ་མ་འཁྲུལ་སོང་ཟིག་བསམ། འདི་ཤ་མ་གྲུབ་ཟིག་མེད་གི་སྟོང་ཉིད་ཡིན་ཟིག་བསམ་མི་ཀྱང་དེ་ཧ་ར་གོ་བ་སོང་ན་ད་ལོས་ཡིན་ད་ནི། ད་ཧ་ར་ཅིག་བཅོས་ཀ་འདྲ་བརྒྱབ་པ་དེ་རིགས་བསམ་བློ་གཏོང་གི་ཙན་ཟིག་ཡིན་ནའང་སེམས་དེ་ཕན་ཐོགས་ཆེན་པོ་དེ་ཡོད་གི་ཡོད་ནི་རེད། སྔོན་མ་ནི་དེ་ནི་རྒྱ་ནག་གི་ནི་དེ་འོ་ད་འདི་ན་དེ་རྒྱ་ནག་ཐང་སན་བླ་མ་ཟེར་གྱི་ཀ་འོ་དེ་ཚོ་རྒྱ་གར་ཆོས་ལེན་གི་སོང་ཁྱེད་རང་དེ་ནི་ཁོང་གི་ལམ་གི་ཡང་ནི་ཟམ་མདོ་ཏག་ཏག་བཏོན་ནི་ཁྱེད་རང་དེ་ནི་དེ་ནི་ཆོས་འོ་དེ་རྒྱ་ནག་གྲངས་ཀྱི་བར་ཆད་ཚང་མ་དེ་གི་དེ་བསལ་རེ་ཁྱེད་རང་དེ་ནི་རྒྱ་གར་ནས་མར་ཆོས་གདན་དྲངས་རྒྱ་ནག་ཐོན་གི་ཐ་ཚོ་ན་རྒྱ་ནག་གི་དེ་ཐ་ཚོ་གི་རྒྱལ་པོ་དེ་ནད་གི་སང་ཀྱི་ཤི་ལ་ཡོད་དུས་དེ། ད་ཁྱེད་དགའ་བོ་ཁྱོད་ནི་རྒྱ་གར་ཆོས་ལེན་གི་སོང་ཀྱང་མར་ཐོན་ནི་རེད། ཁོ་ནི་ད་གན་ཟིན་འཇིག་རྟེན་གི་བྱ་བ་སྒྲུབ་པའི་ཀྱང་དུ་ནི་ཅང་ཆོས་སྒྲུབ་པའི་ཀྱང་དུས་སྐབས་མ་བྱུང་ད་ཤི་བ་ལ་ཉེ་འདི་རེད་ཐུག་སོང་རེད། ཁོ་ཅིག་གདམས་ངག་ཟབ་མོ་ཟིག་བྱ་ཀྱི་ཨེ་ཡག་གི་ཁོ་འདི་ན་ཚ་ཟིག་ཟེར་དོ་དེ་ཟིག་དུ་དེ་མི་བཟོད་གི་ཟེར་དེ་ཐང་སན་བླ་མས་ནི་ཟམ་མདོའི་ནང་གི་གཟུགས་སྟོང་པ་ཉིད་དོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་གི་འདུག་ཁྱོད་དེའི་དོན་ན་བསམ་བློ་ཐོངས་སྡོད་ད་ནི་ད་དེ་བས་ལྷག་པའི་ཟབ་ཟིག་ཁོ་ཆོས་ཟིག་ཅིག་བཤད་རྒྱུ་ནི་མ་རེད་ཟེར་ཏེ། དེ་ནས་རྒྱལ་པོ་ངོ་མ་ཆོས་གསར་གི་གོ་ནི་རེད། ད་ཡིན་ནའང་ངོ་མ་ཅིག་ན་ཚ་ཟིག་ཟེར་ཟེར་འདུག་གི་འདུག་ངོ་མ་ཧ་རག་བཤད་ཚང་གི་ཙན་ཟེར་ན་ཅི་ག་ཡོད་ནི་མ་རེད། སྟོང་པ་ཉིད་ཡིན་ནི་རེད་བསམ་མི་ཅིག་དེ་རིགས་སྒོམ་དུས་དེ་ནད་གི་ཟིག་ཟེར་མང་བོ་རང་བཞིན་ཞིག་གི་མར་ཆག་མར་མེད་ནི་ལག་འཇོག་ནི་ཨེ་ཤེས། རང་གི་བསམ་བློ་གཏོང་སོང་ན་ཁྱེད་ཤེས་དཔེར་ན་ལག་ཁ་ཤ་སྐྱེ་ལོང་ཁྱེད་རང་དེ་རིགས་ཟེར་ཁ་ཞིག་སྡོད་ཀྱང་ངོ་མ་འདི་བཤད་ཅང་ན་ཡོད་ནི་མ་རེད་འདྲི་བསམ་གོ་བ་འདྲི་ཧ་ར་འདོང་རྒྱུ་གི་དྲི་མེད་འདུག་ཐུབ་ན། ཅིག་ད་ཅིག་དེ་མོ་ཅིག་ཀྱག་ཀྱིག་གི་ཅིག་སྔུན་ན་འདི་འདྲའི་ཅིག་ཟུག་གཟེར་མར་ཅིག་དབར་ཚ་མོ་ཅིག་དག་བཟོད་མི་ཐུབ་པ་འདྲ་ན་ཧ་ར་ཡིན་དྲི་མེད་ཀྱང་ཐུབ་ན་ག་ལེ་ག་ལེ་ག་ལེ་དྲི་མེད་རེ་གི་ཕན་པ་ཡོད་འདྲེ། ཆེ་བོ་ཕན་དགོས་ཟེར་ཡང་ན་ཤ་གོང་ཞིག་ཟེར་གྱི་ཚོ་ཧ་རེ་དཀའ་མོ་ཡིན་འདྲེ། ཡུན་རིང་བོ་ཟིག་ལོ་གཉིས་གསུམ་གསུམ་བཞིའི་རིང་གི་ང་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་དུ་མ་གོམས་ཀྱི་ཙན་ཟིག་ན་རང་དེ་རིགས་གློ་བུར་དུ་ནི་ཅིག་དག་དེ་འཕྲལ་དུ་འདི་ཅིག་ཉོན་མོངས་པ་དང་སྡུག་བསྔལ་ཟེར་གྱི་དུ་ལ་སྣང་བྱེད་དགོས་ན་དཀའ་མོ་ཡིན་ནི་རེད། ད་ཆོས་ཟེར་གྱི་ཟབ་མོ་ཡིན་འདྲེ་ནི། དེ་ལ་མོས་པ་ཙམ་ཟིག་ཡོད་ཀྱི་ཙན་ཟིག་ཡིན་ན། དེ་ལ་ནི་ཅིག་དད་པ་ཙམ་ཟིག་ཡོད་ཀྱི་ཙན་ཟིག་ཡིན་ནའང་ནུས་པ་ཧ་ཅང་གི་ཆེན་པོ་ཡོད་ནི་རེད་ནི། དེ་དེའི་ཕྱིར་ན་དེ་རིགས་ཀྱང་ད་ནི་སྟོང་ཉིད་ཀྱི་ལྟ་བ་ཟིག་གི་དུ་སྒོམ་དགོས་ནི་རེད་ཟེར་ཀྱང་། ད་དོན་དམ་གྱི་ཉམས་ལེན་ཟིག་གི་དུ་ཚང་མ་སུ་ར་བསྡུས་ཡོང་ན་སྟོང་ཉིད་ཀྱི་ལྟ་བ་ཞིག་གི་ངང་བསྡུས་ནི་རེད་ནི། དེ་གསུངས་ནི་རེད། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མེད་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་ཡུལ་ཡིད་དུ་འོང་བ་ཞིག་གི་ནང་སེམས་ཅན་གྱི་དབང་དུ་བྱས་ཡང་གི་ཙན་ཟིག་ནང་མྱི་གཟུགས་ཡག་ཆགས་ཞེན་སྐྱེ་ས་ཅིག་དེ་མོ་གི་ཡུལ་ཡིད་དུ་འོང་བ་འཕྲད་ན་ཡང་འདྲ། དེ་ནས་ཕྱོགས་དངོས་པོའི་དབང་དུ་བྱས་ཡང་གི་ཙན་ཟིག་ནང་ནི་ཅིག་ས་ཆ་ཡག་པ་བརྫིས་ནི་འདྲ་འདྲ། རྒྱུ་རྫས་ནོམ་པ་ཡག་པ་བརྫིས་ནི་འདྲ་འདྲ། ད་རང་གི་ཅིག་འདི་མཁོ་ཅིག་འདི་མཁོ་ཉག་གི་བསམ་མི་ཀྱང་དུ་ནི་ཅིག་ཞེན་ཆགས་སྐྱེ་ས་དེ་མོ་ཆ་ག་རིགས་འོང་དུས་དེ། ཅི་རིགས་ཀྱི་རང་ད་ནི་ད་དེ་ཅིག་ཏུ་དེ་ཉོན་མོངས་པ་དེ་མགོ་གནོན་དགོས་ནི་རེད་ཟེར་ཡང་གི་ཙན་ཟིག་ཡིན་ན། ད་དེ་ཚོ་ནི་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་ཟེར་འདྲེ། ད་དེ་ཆི་རིགས་འདང་རྒྱག་དགོས་ནི་རེད་ཟེར་ན། དཔེ་བཞག་ན་དབྱར་ཁ་འཇའ་ཚོན་ཡག་པ་ཤར་གྱི་ཙན་ཟིག་ཡིན་ན། ད་དེ་ཆི་མི་འཇའ་ཡག་པ་ཟིག་ཡིན་ནའང་ནི་ད་དེ་སྐར་མ་15་འདུག་ཆུ་ཚོད་ཕྱེད་ཙིག་འདུག་དེ་མོ་ཅིག་ཧང་གི་འདུག་ནི་འཇའ་ཟིག་ཡོད་ནི་མ་རེད། བཏང་རྒྱུ་ནི་རེད། དེ་ཡང་འདྲ་ཟིག་གི་ནི་དཔེར་ན་གཟུགས་ཡག་པ་འདྲ་འདྲ། དེ་ཡང་འདྲ་ཟིག་གི་ནི་ཅིག་རྒྱུ་འབྱོར་བ་ཡག་པ་འདྲ་འདྲ། དེ་མོ་ཡིན་གྱི་ཙན་ཟིག་གི་ནའང་ནི་ད་འདི་ཚོ་སྙིང་པོ་ཡོད་ནི་མ་རེད། ཡུན་རིང་བོ་ཞིག་འདུག་ནི་མ་རེད་བསམ་མི་ཁྱེད་རང་ད་ནི་བསམ་བློ་གཏོང་དགོས་རེད། ང་རང་ཚོའི་སེམས་མ་སྒོམ་མི་ཀྱང་དཔེར་ན་ཅིག་གཟུགས་མཛེས་ས་ཆགས་ས་ཡག་པ་བཟོ་ན། དང་པོ་དེ་དག་དེ་ཆགས་ས་ཡག་པ་བོ་དེ་སེམས་མ་བླངས་ཀྱང་ངོ་མ་འདི་ཡག་པ་ཟིག་རེད་བསམ་མི་ཀྱང་ད་ནི་ཞེན་ཆགས་སྐྱེ་ཡོང་ས་འདི་འདྲ་བསམ་བློ་བཏང་། དེ་ནས་ད་དེ་མྱི་ཟིག་མཁས་བྱང་ཅི་ཟེར་ན་ལོ་40་50་ཡར་ཐོན་སྐོར་གི་རྣམ་པ། མགོ་སོ་སྐྱ་སྐྲ་སོ་སྐྱ་བྱེད་ངོ་བྱེད་ལ་ཁ་ངོ་སོ་གཉེར་མ་གི་དོན་རྒྱ་ཕུག་སོ་སྟོང་བ་གི་ལག་ཀྱང་དེ་དེ་མི་ཡོད་ཀྱི་ད་སློབ་ཀྱི་ཁ་ཞིག་ཡོད་ཀྱི་རེད། དེ་མི་འདྲ་རེ་ཡོད་ཀྱི་རེད་ན་དེ་འཕྲོ་གི་འདི་དེ་མི་ཞིག་ག་ལག་བསྡད་ཡོད་ཀྱི་རེད་བསམ་མི་ཀྱང་དུ་ཉ་ཐོབ་དར། དང་པོ་ཡི་ཧ་བོ་ཤར་སྐབས་ཡང་རྩི་ཧ་བོ་ཤར་སྐབས་ཡང་ཡི་ཧ་བོ་ཤར། ཡང་རྩི་ཧ་བོ་ཤར་སྐབས་བཞག་ཀྱང་དེ་ནས་བསམ་བློ་བཏང་སོང་ན་ད་ངོ་མ་ཡུན་རིང་བོ་ཞིག་གི་འདས་ཅིག་ངོ་མ་ཞེན་ཆགས་ཡིན་ན་ང་ཅིག་ཏུ་དེ་ཆོས་གི་བར་ཆད་ཡེད་ཀྱི་ཚིག་ད་ནི་ཉེས་པ་བསགས་ཀྱི་ཚིག་ད་ནི་ངོ་མ་ཅིག་ཏུ་ཁོ་རའི་ནང་འཕེན་གྱི་ཚིག་མ་གཏོགས་ང་འདི་ཡུན་རིང་བོ་ཞིག་གི་ཅིག་ཏུ་དེ་ལྟ་ས་སྟེང་ས་བློ་གཏད་ས་ཨེ་ཡག་གི་བསམ་ནས་དེ་ནས་འདང་རྒྱབ། ཡང་དེ་བས་ཀྱང་ཡར་རྒས་སོང་ནས་བཟུང་སྟེ་ཉི་ཟེར་གྱི་ཏུ་འདི་ན་ངར་གི་ཚངས་རྒྱ་མཚོའི་མགུར་ཟིག་གི་ནང་ན་འོ་དེ་དེ། ཆི་ཟིག་དག་དེ་སྟག་ཤར་ཕོ་བཞིན་རྒས་པའི་ལུས་པོ་གློག་བཞིན་ལུས་ཀྱང་སྐྱོང་བ་ཟིག་གི་བཟོ་ཁྲིམས་ངོ་མ་ཧོ་སར་དར་མ་དར་ཆེན་འདི་མི་ཤ་ཀ་སོང་ངོ་མ་ཆེ་འདྲེ་འདྲེ་ཡི་ཧ་ཡིན་གྱི་ཙན་ཟིག་ན་ཡ་ར་རྒས་སོང་ནས་བཟུང་སྟེ་གློག་བཞིན་ལུས་ཀྱང་སྐྱོང་བ་ཡང་རེ་ངོ་མ་གཞི་ཟིག་འདྲེ་འདྲེ་དེ་གུར་གུར་གུར་ལག་སྐྲ་སོ་སེར་འོ་དེ་དེ་སེ་ཡི་ཁྱང་དེ་ནི་ངོ་མ་ཨ་ན་གི་མྱི་དེ་རེ་བཟི་ན་བདེ་ན་མི་འཇིག་སྐྱེ་འདྲེ་ནི་རེ་ཨ། དེ་ཡ་བ་འདི་ནི་རང་གི་ཡང་དེ་རིགས་སྒོ་མི་ཀྱང་ཟིག་ཡི་ཧ་དེ་མི་ཞེན་ཆགས་སྐྱེ་ས་དེ་མོ་ན་དེ་ནི་ཨ་ར་གི་ཨོ་མགོ་སོ་ཨ་ར་ཀ་ཏི་ཏི་གི་ལག་ལག་ཧ་སོ་ན་ཅང་ལག་རྟེན་ཚོ་བཟང་ཀྱང་དུ་ཁ་ཕྱིར་ན་ཆེ་ཆ་ཀ་སོ་ཕྱི་མི་དོ་ད་རེ་དེ་རེ་འགྱོ་བོ་ནི་ཆ་ཀ་དེ་མི་ཟིག་ཨ་ལག་ཀྱང་ཡ་ངོ་ཞིག་མ་རེད། དེ་ཚོ་སེམས་མ་ཤ་རེ་ཀྱང་དུ་དེ་མི་དུ་ཆ་ཀ་མ་ར་ཐོབ་དར་གྱི་དུ་ཀ་ཆེ་བོ་ཞིག་ནི་སྐྱིད་སྡུག་གང་ཡིན་ནའང་འདྲ་བཟང་ངན་གང་ཡིན་ན་ཐོབ་དར་རང་དེ་དེ་དེ་ནི་ཅིག་གོ་ཡང་དེ་ངོ་མ་འདི་འདི་མི་ཟིག་རེད། ཐོབ་མ་བསྡུར་ཀྱང་ཡར་བསྡུར་མ་ཤེས་དེ་ཕྱོགས་གཅིག་ག་ལྷུང་སོང་ནས་བཟུང་སྟེ། དེ་ནས་ངོ་མ་ཅིག་ཏུ་དེ་ཨོ་ཉན་ནི་མ་རེད། དེ་དཔེར་ན་མྱི་ཟིག་ཡིན་གྱི་ཙན་ཟིག་ན་དེ་མི་ཟིག་མྱི་ཟིག་སྤོ་ཁུག་བཞག་གི་ཙན་ཟིག་ན་ཁྱོད་གཞན་ན་བདེ་མ་བསྡུར་ཀྱང་ཡིན་ན་མིན་ན་ཁྱོད་གནོད་སྐྱེལ་ནི་ཏག་ཏག་སྒོམ་གི་བསྡད་ཀྱི་ཙན་ཟིག་ན་སྤོ་ཏག་ཏག་ཁུག་བཞག་དེ་མྱི་དེར་སོ་ཧ་ཟིན་བསམ་རྒྱུ་མ་གཏོགས་མེད་ཁ། ཀྱི་མྱི་དེའི་དུག་དེ་ལུས་སྟངས་བཅར་སྟངས་འདང་བརྒྱབ་ནས་ནི་འདི་ཐ་ན་འདི་ཡི་ཧ་ཡོད་འདི་ཐ་ནི་འདི་སོ་ཧ་ཡིན་ད་ནི་འདི་ཐ་ན་ཡང་འདི་ཡི་ཧ་ཡོད་བསམ་ཐོབ་བསྡུར་རང་དེ་དེ་དེ་མྱི་དེ་ཆི་མི་ཟིག་ཡི་ཧ་ཟིག་རང་གི་ཡང་ནི་གོ་བ་ལོན་ཡིན་ཁ་ཤེས་ཡིན་ཁ། དེ་ཡང་འདི་གཟུགས་མཛེས་པ་ལ་ཆགས་ཀྱི་ཙན་ཟིག་ནང་འོ་དེ་ཚོ་གཞོན་པའི་ཐ་ཚོ་དང་དེ་ཚོ་དེ་ཨ་ར་དུ་དེ་རྒན་པོའི་ཐ་ཚོ་དང་ཤིན་ཏུ་རྒས་པའི་ཐ་ཚོ་དང་འཆི་བའི་ཐ་ཚོ་དེ་ཚོ་སེམས་མ་ཤར་ཁ་བཞག་ཀྱང་གློག་བརྙན་ཚོ་བལྟས་ནས་འདྲི་རིགས་ཀྱང་དེ་ནས་ཐོབ་བསྡུར་ཀྱང་ད་ནི་ད་ངོ་མ་དེ་ཅིག་ཞེན་ཆགས་སྐྱེ་ས་ཟིག་གི་ནི་ཅིག་ང་རེ་བྱ་ས་ཟིག་ཡག་གི་ད་མེད་གི་བསམ་མི་ཀྱང་ད་དེ་རིགས་འདང་རྒྱག་དགོས་ནི་རེད། འུ་ཅག་གི་འཇིག་རྟེན་གི་མྱི་ཡིན་དང་ད་རྒྱུ་འབྱོར་བ་ཡིན་དང་ད་འདི་ཆ་ཡ་ར་ཅིག་རིགས་ད་འདི་ཆ་ཡ་རང་བ་ཞིག་རྟག་པ་བརྟན་པ་བོ་ནི་མ་རེད། དཔེར་ན་ཧ་ཐིར་སྒོ་ན་བོ་ནི་ལྕང་མ་དུག་དུག་དེ་ཚེ་ཡོད་ཀྱི་རེད་ཀྱང་ནི་གཏན་ནས་ཡོད་ཀྱི་མ་རེད། ཧ་ཐིར་ལྕང་མ་ཤ་ཀ་ཤ་ཀ་དུག་དེ་མེད་གི་ཐ་ཚོ་ཡང་འདི་ལྕང་མ་ཤ་ཀ་ཡ་ར་ཆུ་བོ་དུག་དེ་ཁང་བ་སོགས་སྲིད་ཉིན་མཉམ་དུ་ཡོད་ཀྱི་རེད། འུ་ཤ་ཀ་ཅི་མ་ཤི་སོང་གི་ཐ་ཚོ་ཡང་ད་རང་ཅིག་གི་བཅར་འདྲ་མ་སོང་ཀྱི་ཙན་ཟིག་ཡིན་ན་འདི་ལྕང་རྒན་ཤ་ཀ་བསྡད་བསྡད་ཡོད་ཀྱི་རེད། འུ་ཤ་ཀའི་རྒྱུ་འབྱོར་བ་ཟིག་ག་བསམ་བློ་བཏང་སོང་ནའང་འདི་ལྕང་རྒན་གི་ཚེ་ཐུབ་ཟིག་ཡོད་ཀྱི་མ་རེད། འོ་མྱི་ཟིག་ག་བསམ་བློ་བཏང་སོང་ཀྱི་ཙན་ཟིག་ཡིན་ན་འུ་ཤ་ཀའི་ནང་ནའང་འདི་ལྕང་རྒན་གི་ཚེ་ཐུབ་དག་ཟིག་ཡོད་ཀྱི་མ་རེད། དེ་མི་ཞིག་གི་ཚེ་མ་གཏོགས་ནི་ཡོད་ནི་མ་རེད། འདི་ཚོ་འགྱུར་བ་མང་བོ་འགྱུར་ར་ནི་རེད་ནི་དེ་ཕྱིར་ན་སྙིང་བོ་མེད་གི་བསམ་མི་ཁྱེར་ང་ད་ནི། དེ་ལ་ཞེན་ཆགས་སྤང་དགོས་ནི་རེད་ཟེར་ནི། ད་ཞེན་ཆགས་རྩ་བ་ནས་བཅད་འཐོར་དགོས་ཟེར་གྱི་ཙན་ཟིག་ན་ཨི་ཤ་ཀ་དཀའ་མོ་ཡིན་ནི་རེད། ད་དེ་མི་ཚོ་འདང་རྒྱབ་ཀྱི་ཙན་ཟིག་ན་མ་ར་ཞེན་ཆགས་ཇེ་ཆུང་ང་ལོག་འོང་ནི་རེད། མ་ར་ཇེ་ཆུང་ང་ལོག་དོན་ནི་བཟུང་སྟེ་ག་ལེ་ག་ལེ་དེ་ཆགས་ཞེན་འདྲ་དེ་མི་འདྲ་མི་འདྲའི་དབང་འགྱོ་ནི་མ་རེད་ནི། དེ་མི་ཚོ་ངོ་མ་འདང་རྒྱབ་པའི་ཁྱང་དུ་ནི་སེམས་མ་རང་གི་བློ་རང་གི་ཁེ་དེ་ཁྱེར་ང་ད་ནི་དེ་བསམ་བློ་བཏང་སོང་ན། ཆོས་སྒྲུབ་དགོས་ནའང་དཀའ་མོ་ཡོད་ནི་མ་རེད། ཉོན་མོངས་པ་སྤོང་དགོས་ཀྱི་ཙན་ཟིག་ནའང་དཀའ་མོ་ཡོད་ནི་མ་རེད། ཆོས་ལ་དཀའ་སྤྱད་བྱེད་དགོས་ཀྱི་ཙན་ཟིག་ནའང་དཀའ་མོ་ཡོད་ནི་མ་རེད། དེ་ཚོ་དེ་འདང་མ་བརྒྱབ་ནས་ད་ཕྱི་སོ་རྐྱང་རྐྱང་གི་ནི་ཅིག་གི་ཅིག་ད་ཅིག་གོན་པ་རེ་གོན་འདུག་ད་ནི་དེ་ཡང་འདི་ཟིག་གི་ནི་ཅིག་མྱི་སུ་ཡ་ར་ཅིག་ཡག་གི་ཟེར་སྐྱེད་ད་ནི་མྱི་སྙིང་ངེམ་སྐྱེད་ད་ནི་དེ་ནས་བཟུང་སྟེ་ནི་དགོན་པའི་འདུག་ཁྲིམས་དེ་མི་རྐྱང་རྐྱང་ང་འདང་བརྒྱབ་རང་གི་དེ་འདང་དེ་གི་དེ་ནང་གི་བསམ་བློ་འདི་མི་ཤ་ཀ་མ་བཏང་ནས་བཟུང་སྟེ། དེ་ཆོས་པ་ཡི་ཧ་ཟེར་གི་འདུག་ཀྱོ་ཅང་ཡང་ཀྱོ་ནི་མ་རེད། ཆོས་སྒྲུབ་དགོས་ཀྱི་ཙན་ཟིག་ན་དཀའ་སྣང་ཡང་ཡོད་འདྲེ། ཚེགས་སྣང་ཡང་ཡོད་འདྲེ། སྒྲུབ་ཡང་ཐུབ་ནི་མ་རེད། འགྲུབ་ཡང་ཅང་འགྲུབ་ནི་མ་རེད། ཉོན་མོངས་པ་སྤང་དགོས་ཀྱི་ཙན་ཟིག་ཡིན་ནའང་ཚོ་ཚོ་གི་ཅིག་ཟེར་ར་ཧྲུང་ཧྲུང་ཡིན་ད་དེ་ཀྱང་མ་ཕན་གྱི་ཙན་ཟིག་ཡིན་ན་དེ་སེམས་གི་ནང་བསམ་བློ་མ་ཐོངས་ནས་བཟུང་སྟེ་ནི་ངོ་མ་ཞིག་དཀའ་གི་ཡིན་ན་བསམ་གྱི་འདྲི་མ་གཏོགས་མི་ཆི་ཟིག་དུ་དེ་ལུས་དགོས་ཀྱི་ཙན་ཟིག་ནའང་སྡོམ་པ་སྲུང་དགོས་ཀྱི་ཙན་ཟིག་ཡིན་ནའང་འདྲ་གི་ཐ་ན་སྨྱུང་གནས་ཟིག་སྲུང་དགོས་ཀྱི་ཙན་ཟིག་ཡིན་ནའང་འདྲ་གི་གསོ་སྦྱོང་ཟིག་ལྡན་གི་ནང་དུས་སྔ་ལངས་ཟིག་དགོས་ན་ནུབ་དུས་དུ་དེ་ཅིག་དྲི་མེད་ཟིག་དུ་དེ་ཕྱི་ར་བདའ་དེ་ཁྱེར་ང་ད་ནི་ཅིག་དགེ་བ་ཟིག་སྒྲུབ་དགོས་ཀྱི་ཙན་ཟིག་ཡིན་ནའང་དཀའ་མོ་ཞིག་མ་གཏོགས་མི་ཡོད་ནི་མ་རེད། རང་གི་ནང་གི་བསམ་བློ་བཏང་སོང་གི་ཙན་ཟིག་ཡིན་ན་བསམ་བློ་ཐོངས་སོང་གི་ཙན་ཟིག་ཡིན་ན་དེ་ཚོ་རྩེད་མོ་འདྲ་འདྲ་ཡིན་ནི་རེད་ནི། དེའི་ཕྱིར་ན་ཆོས་གི་འགྱོ་ལུགས་དེ་དེ་རིང་བསམ་བློ་བཏང་ཁྱེར་ང་ད་ནི་རྒྱུད་བཅོས་ཡིན་དེ་འཕྲོ་ཕྱི་སུ་ལུས་ངག་བཅོས་ཀྱི་ད་ཆོས་གི་འགྱོ་ལུགས་ངོ་མ་འོ་རེད་མ་གཏོགས་མི་ནང་གི་རྒྱུད་བདེ་མི་བཅོ་སྒོར་སྒོར་ཙམ་དུ་ན་ཕྱི་སོ་གི་ས་རབ་གཏུམ་རྒྱུ་ད་ཆོས་གི་འགྱོ་ལུགས་ཞིག་ཏུ་དེ་མ་རེད་ནི། དེའི་ཕྱིར་ན་དེ་ལྟར་བྱས་ནས་འདང་བརྒྱབ་ནས་ཆགས་ཞེན་ཡི་ཧ་སྤང་དགོས་ནི་རེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ཏུ་ལེན་བྱ་ངོ་མ་བོ་དེ་རེད་གསུངས་ནས། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར་ཅན་རེད། འོ་མྱི་དེ་ཚོ་ཡང་ལ་ལ་ལ་བྱིན་ནི། ཡང་སྡུག་བསྔལ་འདྲ་མི་འདྲ་འཕྲད་དེ་ཀྱང་དེ་ལུས་ལ་ན་ཚ་ཡོང་ནི་འདྲ་འདྲ་ཡང་སྡུག་བསྔལ་འཕྲད་ཀྱི་ཡོད་འདྲེ། ལུས་ལ་ན་ཚ་ཡོང་ནི་མིན་གྱི་ཅན་དུ་ཡང་གཉེན་སྡིག་པ་དང་འབྲལ་བའི་སྡུག་བསྔལ་ཟེར་གྱི་འདྲ་འདྲ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་ཟེར་ནི་འདྲ་འདྲ། བྱ་བ་ལམ་མ་མི་འགྱོ་ནི་སྡུག་བསྔལ་ཟེར་ནི་འདྲ་འདྲ། ད་སྡུག་བསྔལ་མང་བོ་ཡོད་འདྲེ། འོ་ཆེ་བོ་ཤ་ཀ་སྡུག་བསྔལ་ཆེ་བོ་ཡོད་གོ་ཀྱི་རེད། ཆུང་ཆུང་ཤ་ཀ་ཡང་རང་ང་ཅིག་ཅིག་མི་ནུས་ཤ་ཀ་འདི་ན་ཟ་ཀྱི་རེད། བཟོ་ཡི་ཀྱང་དེ་ནི་སྐྱིད་པོ་ཡིན་ཡང་བསྡད་ན་ཆོག་གི་འདྲ་མ་གཏོགས་ལས་ཀ་ཟིག་ཅང་མེད་གི། ད་མ་ནའང་ཉིན་རེ་བཞིན་འདི་ནི་རང་རང་གི་ནི་ཅིག་བྱ་བ་འདི་སྒྲུབ་དགོས་གི་བསམ་མི་ཀྱང་མི་འགྲུབ་ཀྱི། འོ་འདི་དག་གི་དེ་དེ་ང་འདི་མ་ཐུག་ན་བསམ་གྱི་ཐུག་གི། འོ་འདི་དག་གི་དེ་ལས་མི་མོས་ཀྱི་ལས་དགོས་ཀྱི། སྡུག་བསྔལ་འདྲ་མི་འདྲ་མང་བོ་དག་དེ་འབྱུང་གི་ཡོད་ནི་རེད། དེ་ཚོ་དེ་གི་ད་ཚོ་ནི་ཆི་ཟིག་ཡེད་དགོས་ནི་རེད། ཆི་རིགས་ཀྱང་དེ་ལམ་འདི་ཡར་བླངས་ཁྱེད་རང་དེ་ཆོས་པ་ཟིག་ཡིན་ན་གང་འདྲ་བྱས་ནས་ད་དེ་ཅིག་གདོང་ཐུག་དགོས་ནི་རེད་ཟེར་ཡོང་ན། འོ་དེ་ཚོ་ནི་འཁྲུལ་བའི་སྣང་བ་ཡིན་ནི་རེད་བསམ་མེད་ཀྱང་དཔེ་ཟིག་འཇོག་ཁ་ཡིན་ན་ཅིག་གི་རྨི་ལམ་ཟིག་ན་ནི་དེ་ནི་ཅིག་བུ་ཟིག་ཡོད་ནི་མྱི། དེའི་བུ་དེ་ནི་དེ་གི་དེ་རིང་གི་གཅེས་ཀྱི་དམར་གྱི་ཅིག་དེ་མོ་ཟིག་ཡིན་ནི་རེད་མྱི། དེ་ད་ཚོ་ཐ་མ་ཡིན་ནི་གཅེས་དམར་དེ་མོ་གི་ད་ཚོ་ཤི་འགྱོ་ཁ་ཡིན། དེ་ནས་དེའི་དོན་ན་སྡུག་སོགས་དེ་མོ་ཀྱང་ད་ནི་མྱི་ཁ་ཡིབ་བྱང་གི་ཅན་ཟིག་ཡིན་ན། དེ་ཚོ་ཚང་མ་ཡ་རག་ཟིག་ས་དག་ཅིག་དེ་ནས་བཟུང་སྟེ་བུ་ཟིག་སྐྱེ་མ་མྱོང་ཟིག་སྐྱེ་ཡི་ཀྱང་དག་སྐྱེ་མ་མྱོང་ཟིག་དེ་ཤེས་མ་མྱོང་ཟིག་ངོ་མ་འཁྲུལ་སོང་ནི་རེད་བསམ་ཀྱང་དེ་རིགས་བསམ་ཁ། ཨེ་ཅིག་གི་ཉིན་སྣང་ངའང་ནི་སྡུག་བསྔལ་མི་འདོད་པ་དེ་མོ་ངན་པ་ཡོང་ནས་བཟུང་སྟེ་ངོ་མ་འདི་འཁྲུལ་སྣང་ཡིན་ནི་རེད་བསམ་ཀྱང་དེ་རིགས་བསམ་གྱི་ཅན་ཟིག་ན་སེམས་འདི་ཅིག་ཆི་ཟེར་དགོས་འགྲོ། མར་དུག་དེ་ཅིག་བརྟན་ཆ་འདྲ་ཐོབ་བདག་ད་ནི་སེམས་དེ་ཅིག་གོ་བ་འདྲ་འགྱོ་བདག་འདྲ་འདྲ། འོ་སེམས་དེ་སྡུག་བསྔལ་དུ་ཅིག་ལུས་ཀྱི་ཐག་ན་ཚ་ཡོད་ན་སེམས་ཀྱི་ཐག་དེ་ཙམ་གྱི་མི་བཟོད་ཀྱི་མེད་ཀྱི་འདྲ་འདྲ་དེ་མོ་ཡོང་གི་ཡོད་འདྲ། སྔོན་མ་ང་ཅག་གི་ཡོད་ཚད་ཞིག་ན་ཡོད་ན་མགོ་ལོག་ཟིག་གི་ནི་དུ་དེ་ཡ་དེ་ཞིག་གི་རླངས་འཁོར་ཟིག་དུ་དེ་འདྲེས་ནས་ནི་མྱི་མང་བོ་ཟིག་དུ་བསད་ཅང་ནི་16་17་ཟིག་བསད་ཅང་རེད། དེའི་ནང་ན་དེ་ད་ང་གྲོགས་པོ་ཟིག་ག་དེ་བན་དེ་ཞིག་ཡོད། དེ་བན་དེ་དེ་ཤ་ཉེ་ཡོད་འདྲ། སྲིང་མོ་ཞིག་ག་ཡོད་འདྲ། ད་ཁྱིམ་ཚང་ཉེ་རིང་མང་བོ་ཞིག་ཕལ་ཆེ་བ་དེ་ངའི་གྲོགས་པོ་གྲྭ་བ་དེ་དེ་ཉེ་རིང་ཏག་ཏག་རེད། དེ་ད་ཚོ་དེ་བསད་བཅག་ནི་རེད། ད་ང་དེ་མི་ཟེར། ངོ་མ་དེ་གློ་བུར་དུ་དེ་རིགས་བསད་བཅག་ནས་བཟུང་སྟེ་ནི་ཁོ་ཚོས་སྡུག་གི་ངོ་མ་འདི་ཆི་ཟིག་ཡིན་ན་བསམ་གི་འདུག་ཅི་འདྲ་ཟིག་རེད་ཟེར། འདི་མི་ཅིག་དེ་སྡུག་ངན་པ་ཟིག་མགོ་བོ་བརྐྱངས། འདང་རེ་བརྒྱབ་དུས་ད་ཁོ་ཆི་ཟིག་གི་དགའ་ཟིག་ཡང་ན་ངོ་མ་འདི་མྱི་ནི་ཡིན་རྒྱུ་རེད་བསམ། ཁོས་འདང་བརྒྱབ་ད་དུས་དེ། ཁོ་དེར་དགའ་ཟིག་མེད་གི་ཟེར། མྱི་ནི་ཡིན་རྒྱུ་རེད་བསམ། ཁོ་རོགས་པ་དེ་ཡང་མི་ནི་ཁུར་གི་དུ་དེ་རོགས་པ་ཟེར། ཁོས་དེ་བཏུབ་ཟེར། ངོ་མ་འདིར་སྡུག་ཏུ་གཉིས་ཀ་དུ་མྱི་སེག་ཅིག་མ་ཡོང་ནི་འདི་མི་སྡུག་བསྔལ་ངན་པ་ཞིག་རེད་དམ། ད་འདིར་རྨི་ལམ་ཡིན་ནི་རེད་སོང་མ་སྡོད་ད་ནི་ཅིག་བསམ་བློ་འདི་ཟིག་ཐོངས་ནི་ད་ནི་སེམས་མ་ཅིག་ཟུག་གཟེར་འདྲ་ངན་པ་ཟིག་མེད་ནི་དེར་དགའ་མེད་གི་ཟེར་ཞིག་ཁོ་ངོ་མ་དེ་མིན་འགྲོ། རྨི་ལམ་ཡིན་ཡིན་ནི་མ་རེད། ད་སེམས་གི་གོམས་གཤིས་ཟིག་ངོ་མ་ཆེ་བོ་རེད། འུ་ཤ་ཀ་སྡུག་ཐུག་གི་ཐ་ཚོ་ན་ཅིག་ངོ་མ་ཅིག་སེམས་གི་ཐོག་རན་གི་ཟིག་ནས་བཟུང་སྟེ་ཆོས་པ་ཟིག་ནས་བཟུང་སྟེ་ལྟ་ཚ་འདྲ་ཟིག་ཡོད་དགོས་རེད། ད་ནི་ད་འདི་མི་ཚོ་སྡུག་ཡིན་གི་ཐ་ཚོ་ནའང་འདི་ཚོ་འཁྲུལ་སྣང་ཡིན་ནི་རེད་བསམ་མི་ཀྱང་གོ་བ་སོང་ནའང་དང་བོ་རེད། ད་གོ་བ་མ་སོང་ནའང་ངོ་མ་འདིར་རྨི་ལམ་ཡིན་ནི་རེད་བསམ་གྱི་ཙམ་རེ་གི་ཡང་ནི་སེམས་གི་སྡུག་བསྔལ་གི་འདི་དབར་ནོན་གྱི་དེ་མི་ངོ་མ་ཡོད་ནི་རེད། དེ་ཁོང་རྣམ་པ་ཚོའི་ཉམས་མྱོང་ངོ་མ་འོ་བཤད་དེ་ཁྱེད་རང་ནི་རེད། ངར་ཤི་གིར་བཏང་ཨང་དེ་མི་ཐོན་ན་དེ་མི་ཡིན་གྱི་ཙམ་ཟིག་ན་དེ་མི་གི་ཕན་ཐོགས་གི་ཡོད་ཀྱི་རེད་ནི། དེ་དེའི་ཕྱིར་ན་ནི། སྡུག་བསྔལ་དང་མི་འདོད་པ་གང་དང་གང་འཕྲད་ཀྱི་ཙམ་ཟིག་ན་ཧ་ང་འདི་སྡུག་ཆེ་བོ་ཟིག་རེད། ང་འདི་ལྟོས་ཏེ་ངན་པ་ཟིག་རེད་བསམ་མི་ཀྱང་ད་སེམས་ནས་ཡིག་བསྡད་ཀྱི་ཙམ་ཟིག་ན་དེར་སྡུག་ཀྱང་མ་གཏོགས་མི་བྱ་ཡོད་ནི་མ་རེད། འོ་རང་གི་སེམས་ན་སྐྱིད་ད་ནི་རང་གི་རང་སྡུག་ག་བཞར་གྱི་མི་བྱ་ཡོད་མ་རེད། སྐྱིད་སྡུག་ཟེར་གི་འདུག་ཀྱི་ད་སྐྱིད་སྡུག་ནམ་མཁའི་འཁོར་ལོ། འོ་སུ་དང་སུ་ཡིན་གྱི་ཙམ་ཟིག་ན་རི་ཡི་འཁོར་འགྱོ་བོ་ནི་ཟིག་ནི་རེད་མ་གཏོགས་མི་ཉག་གཅིག་གཉིས་ཟིག་གི་ཐག་ཡང་ཁུ་བོ་གཅིག་ཀྱང་ཡིན་ནི་མ་རེད། དེ་མི་ཤ་ཀ་འདང་བརྒྱབ་འདི་ཚོ་འཁྲུལ་སྣང་ཡིན་ནི་རེད་བསམ་ནི་ཁྱེད་རང་ད་ནི་དེ་རིགས་ཤིག་ཡང་ཀྱི་ཙམ་ཟིག་ན་སེམས་གི་ཡ་ར་ནི་དེ་ནི། འོ་ནུས་པ་ཡ་ར་དུ་དེ་དེ་འདོན་ཐུབ་ཀྱང་སེམས་མ་ཡ་ར་ཅིག་དཔའ་འདྲ་ཟིག་དུ་དེ་ཐོན་ནི་ཁྱེད་རང་ནི་རེད། དེ་འདྲ་ཡིན་ཡང་དེ་ད་ཚོ་ན་ཅིག་དུ་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་འདྲི་འདི་མི་ཤ་ཀ་སྒོམ་ཐུབ་ཡོང་ནི་རེད། འོ་ད་ང་འདྲ་ནི་འདི་མི་སྡུག་བསྔལ་ཡིན་ཁོ་ནི་གཞན་ཚོ་མང་བོ་ཡོད་ཀྱི་རེད་ནི། དེ་ཚོའི་སྡུག་བསྔལ་ཐམས་ཅད་ཀུན་པོ་ངས་བཏང་བ་མིན་ནི་ཟིག་དང་གཞན་གྱི་སྡུག་བསྔལ་ཐམས་ཅད་ཀུན་པོ་རྒྱུད་ཆ་ནི་ཟིག་ཡོང་བར་ཤོག་ཅིག་བསམ། དེ་མི་སྒོམ་དགོས་ན་སྒོམ་ཐུབ་ཁྱེར་ཡོང་ནི་རེད། དེ་ཚོ་འཁྲུལ་སྣང་ཡིན་ནི་རེད་མ་བསམ་ན་དེ་སྒོམ་ཐུབ་ནི་མ་རེད། ངོ་མ་ང་འདིར་སྡུག་བསྔལ་སྡུག་བསྔལ་ངོ་མ་ཟིག་རེད། ངས་སྡུག་ག་བསམ་ད་ནི་བཟུང་སྟེ་མ་ཡི་གི་སྡུག་བསྔལ་ངས་བཏང་བ་མིན་ན་བསམ་བསམ་ཐུབ་ནི་མ་རེད། འདི་ན་ཅིག་ནད་པ་འདྲ་འདྲ་འདི་མི་དེ་བྱ་བཟོ། ད་ཅིག་ཆུ་འདྲ་ཅིག་དེ་མི་གོ་མྱོང་ནི་དེ་མི་དེ་བྱ་བཟོ། ཅིག་བདེ་སྡུག་གཏོང་ལེན་དྲི་མེད་རེད་ཨེ་ཐུབ་ཁི་ཟིག་མ་ཡི་སོ་དེ་མི་ཟེར་ཁ་ཡིན། ངས་དེ་གི་དེ་ཅིག་མ་ཡི་གི་སྡུག་བསྔལ་དེ་ངས་བཏང་བ་མིན་ན་བསམ་མི་ཀྱང་བསམ་འོང་དེ་ང་སྐྲག་ཡིན་གི་མི་བ་གི་ཟིན། ཅིག་ཨ་རོ་ཟིན་དེ་ངོ་མ་ཅིག་ན་ཡང་སྣང་འདྲ་སོ་ཤ་རེ་ཁྱེར་ཡིན་གི་དག་དེ་དེ་གི་དེ་བཟོ་ཅི་ཟིག་མ་རེད་ཟིན། རང་གི་ཡང་དེ་མི་ངོ་མ་འདང་རྒྱག་ཁ་ཡང་ཅིག་ཅན་ཟིན་ན་ན་དེ་དེ་ད་ངོ་མ་ཅིག་གཞན་ཚོ་འདི་མི་སྡུག་བསྔལ་ཡོད་དོག་མང་བོ་འདི་ཚང་མ་ངས་ཐག་སྨིན་ཚང་ན། ངས་འདི་སྡུག་བསྔལ་དུ་གཞན་གི་ན་གོ་ཚ་གོ་སྡུག་བསྔལ་བྱུང་ནས་གོ་ཚང་མ་ཆོད་ཚང་ན་བསམ་མི་བསམ་འོང་དེ་དེ་ངོ་མ་ཅིག་ན་ཡང་སྣང་འདྲ་ཤར་སྐྱེ་ཧ་གི་སེམས་གི་གོམས་ཤིག་ཚར་བ་དེ་ཧོ་ཅི་ཟིག་ཡོང་འདི་ཡོང་མ་རེད། ད་ལྟ་ཆི་ཟིག་ཡེར་དགོས་འདྲ་ཡོད་ཀྱང་དེ་དང་བོ་ང་ལ་སྡུག་བསྔལ་ཡོང་ནི་འདི་འཁྲུལ་སྣང་ཅིག་ཡིན་ནི་རེད། ངོ་མ་དེ་རྨི་ལམ་གི་སྣང་བ་འདྲ་ཟིག་ཡིན་ནི་རེད། འདི་ངོ་མ་སྡུག་བསྔལ་འདི་མི་ཟིག་གྲུབ་ཡོད་ནི་མ་རེད་བསམ་མི་ཀྱང་དེ་ཧ་ར་བསམ་བློ་བཏང་ཀྱང་དེ་སེམས་གི་ཡ་ར་དཔའ་འདྲ་འདྲ་སྐྱེ། དེའི་འཕྲོ་ནས་ནི་དེ་ནི་ད་འཁྲུལ་བ་རེད་མོ། འདི་དག་དེ་ཅིག་འོ་འདི་ངོ་མ་དོན་གི་དེ་མོ་ཟིག་གྲུབ་ཡོད་ནི་མ་རེད། དེ་དེ་མིན་འདི་དེ་གཞན་གིར་འདི་ངར་ངའི་སྟེང་ང་བླང་རྒྱུ་ཅན་ཟིག་ནང་ང་ཅང་གནོད་དོན་ཅང་ཡོད་ནི་མ་རེད་བསམ་ནས་ནི་ད་བས་འོ་བློ་ཕྱིར་ལྡོག་ཞིག་རྒྱབ་ཕྱིར་ར་ཟིག་སྐོར་ཁྱེར་ང་ད་ནི་དེ་བདེ་སྡུག་གཏོང་ལེན་འདི་མི་ཤེས་ཡང་རྒྱུ་ཅན་ཟིག་ནང་ཅང་ཟད་ཅང་ཟད་ཙམ་རེ་དེ་ནི་ལེན་ཐུབ་གི་ཡོད་ནི་རེད་ནི། འོ་ད་དེ་རིགས་ཀྱང་ད་ནི་སྡུག་བསྔལ་འདི་ལམ་དུ་བྱེད་དགོས་ཀྱི་ད་དེ་གསུང་སྐྱིད་པོ་རེད། Hey there. Subscribe to my channel. And also